ད་ཚང་མ་འཛོམས་འདུག་ད་བུ་མོ་འདི་ད་སུར་ངའི་པང་ཧང་ཉན་ཏེ། ཁ་ལག་པར་རྒྱག་ཡུ་ཊུབ་ནང་ལ་མ་ལོ་ཨ་ཚེ་རིང་། ད་འདུག་གེ། ང་ཅི་མེན་ཕོ་ཀ་སི་ཀུན་དགའ་འཆི་མེད་ལགས། ཨ་ཅག་མཛེས་མ་ལགས་ཚང་མ་སླེབས་འདུག་བྲོས་བྲོས་འདི་ད་བྲོས་བྲོས་མཁན་འདི་ཚོ་མང་སྟེ་འོང་ད། ནར་སི་ཚང་མ་སླེབས་སོང་། མན་ཆེ་སི་ཊར་གྱི་ནར་སི་ཚང་མ། ཨ་ཅག་ཁོ་ཆི་དེ་ཤ། འོ་ད་ཚང་མ་འཛོམས་འདུག་ཊ་རེ་ཕིག་གོ་ཤ། ཆེབ་ཏ་འདི་འདུག་ཆེབ་ཏ་ཨོ། ཁྱིམ་ཉག་ག་དེ་དེ། ཁ་ལག་ཞིམ་ཉག་བ་ཟ་དེ་དེ་གི། ཚལ་མི་འདུག་ལེ་ས་ན། ཨོ་ཡ་ཡ། ཨོ་གོ་ཞིག་པེས་ཏིས་ལོ། ཨོ་ཁོ་བ་འདི་ཏིས་ལོ། དེ། ཞེ་ཞེ། ཞེ་སིག་ཞེ་སིག་འདི་སུ་རེད། ཨོ། ལན་ཌན་མི་གཅིག་སླེབས་འདུག་ཡ། ག་ལན་ཌན་མི། ཁོ་རང་ལ། ཁོ་རང་ལ། ཨོ་སི་ཀྲོ་ལི་ཡ་ལ་ཕེབས་ལ་ཡོད་རེད། ཨོ་སི་ཀྲོ་ལི་ཡ་ཕེབས་ལ་ཡོད་རེད། ཨོ་སི་ཀྲོ་ལི་ཡ་ཕེབས་ལ་ཡོད་རེད། Oh my God. No more talking. མོན་ཇི་ད་མོན་ཇི་ད་ད་ཉིན་ད་ཉིན་ད་ཁོ་ད་ཉིན་ད་ཕ་ནི་ཕ་ཡོད་ཟེར། ཡ་ཡ། ཨ་ཅེ་ཨ་ཅེ་ཟ། ངོ་ཆུ་མེད་ང་ཁོག་པ་དེ་སུ་ལ། एक शर्त पे। ག་རེ་ཤར། वीडियो डिलीट कर दो। नहीं। ཨ་ནི་ང་སུ་རེ་ཞིམ་པ་དེ། དེ་ཤོག་དེ་ང་ཚོ་ཀྱི་མ་ད་ཤོག་ཁོ་ཚོ་ཅི་ཁོ་ཚོ། དེ་ཞིམ་པ་ལ་ཧོ་རང་། ངོ་ཚ་ཞིག་ཁ་ཤས་མ་ལུ་ལ་རྒྱུ་མེད་ཁྱག་ཏུ་རྒྱུ་མེད་ཤེས་དྲག་རྒྱུ། ཞིམ་མདོག་ཅོག་ཏུ་ད། Look here. འདི་ནས་སུ་རེད་འདི་མི་འདི། བཀྲ་ཤིས་ལེ། དབྱངས་ཅན་ཚེ་བརྟན། འཆི་མེད། ཤེས་རབ། འདི་ཡུ་ཊུབ་པར་ཕ་གི་ཚེ་རིང་། འདི་སྒྲོལ་མ། ཡུ་ཊུབ་ནང་བཅར་ད། བ་ཏང་སིབ་སིབ། ང་ཅུ་ཁྱོད་རང་ཚང་མ་ས་ཡི་ད་ང་ཅུ། ཡབ། ད་ཆུ་རབ་བཏང་ཡ་འདུག་ཆུ་རབ་དེ་སིང་ནང་ཞིག་འདུག་ ཨེ་ཌི་ཝན་སི་ལ་བུག་ཅི་བ་དེ་ད། ཡག་པོ་བཏང་ཡིན་འདི། བཏང་ཤེས་ཙམ་མ་ཟེར་ཤེས། དེ་སྙིང་རྗེ་རེད་ཤེས། ད་དེ་ཚང་མ་གཙང་དེ་ངས་བཟོས་ས་ཟིག་ཤེས་འཇོམས་མ་ལ། བུ་མོ་ཚེ་རིང་མཚོ་མོ། འཇམ་ཤོས་གཉིས། གཙང་མ་བཟོས་ཟེར་གང་ལ་ཁྲུས་ཏེ། འདི་གོ་བས། ཉུང་ཉུང་ཚུགས་མ་རེད། ཁྱོད་རང་ཡུ་ཊུབ་པར་མིས་ཅིག་ང་ཚོ་བེད་མིན་ཊོན་རྩེ་དེ། ཉུང་ལེ་མ་རེད། པི་ཝི་སིན་དུ་དང་ས་ནེ་མི་ཛ་ཝོ་ཆིན་པ། སུ་ཐོབ་ས། ང་རང་ཁ་ལི་ང་རང་ཁྲུས་ཁྱོད་རང་ཁ་ལི་ཁྲུས་ར། དོ་ཧ་ཀིས་ལི་དི་ཡ་བག་བ་ལེ། དེ་ཤིང་རྗེ། ཝེ་མི་མི། ཨ་བོ། སྙིང་རྗེ་མོ་ཅིག་རེད་ཟེར། ད་ཁྱིམ་ཉག་པ་དེ་དེ་ཤི་ཤི། ཨོ་དེ་ཕར་སི་ཊི་ཊའིམ་དེ་གས་རང་དེ། ང་ཚོ་ཧི་རོ། ལབ་ས་གོ་གོ་ཅི་ས། ད་ད་གོ་གོ་གོ་ཅི་གོ། ཨོ་ད་གང་ཕབ་ས། སབ་སི་ཀ་རའིབ་མང་པོ་ཡོད་མ་རེད་སྙིང་རྗེ། ཨོ་གང་ཕབ་ཀྱི་འདུག་ད་གང་ཕབ་ཀྱི་འདུག་གང་། ड्रामा साहब, ड्रामा साहब, कहाँ जाने हैं? कहाँ जाना? ད་ཁྱེད་རང་མགྱོགས། མཛེས་མ་ཡོད་ཟེར་ཤག་མན་ཆེ་སི་ཊར་ཧི་རོ་ཨིན། གུཌ་བའི་ཧམ། ཕ་སིང་ལང་དེ་ཤི། ཚུར་ཤོག Did you say ཤོག་ཁྱོད་རང་གིས་did you say ཤོག Oh. ང་ཚོ་ནི་ཧོ་ཏེལ་ནས་ཕན་ཚུན་ལ་རེད་ཨོ་ཁྱིམ་ཉ་བ་དེ་དེ་ཚང་མ། དང་པོ་དེ་འདྲ་ཨོ་སི་ཀྲི་ལི་ཡ་འགྲོ་གིན་འདུག་ཚང་མ་པྲེག་ཊིས་བྱེད་དུས་ད་ལྟ། ཨ་ལ་ཕ་བྱས་ཏེ། One, two, three. 9, 8, 7, 6, 5, 4, 3, ད་འདི་འགྲོ་དེ་ཤི་འགྲོ།